ད་སྐྱིད་པོ་འདུག་ང་ཁྱོད་གདོང་པ་མཐོང་ཡ་རག་རེད། སྐྱིད་པོ་དཔེ་འདུག་གཞན་ན་ང་ཁྱོད་ག་རེ་བྱེད་ན་བསམ་ནས། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to ཆུ་སང་95 vlog. ནི་རང་ཚང་མ་བདེ་པོ། ང་བདེ་པོ་དེ་ག་ཧེ། བདེ་པོ་ཧེ། ཐང་པོ་ཧེ། ཨ་ནི་ཨ་ནི་ཆེ་པ་ཁ་ལོག་རེད། རང་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་བདེ་པོ་ཡོད་ཤེས་སྨོན་ལམ་ཡོད་པ་དེ་ནི་རང་ཚོ་ལ་ཡ། ཨ་ནི་གཅིག་འདི་ལ་ཨ་ནི་ང་ལ་སཔོར་ཊི་བྱེད་མཁན་ཡོད་ར། ང་ལ་རྒྱབ་སྐྱོར་བྱེད་མཁན། དུས་ཚོད་འདི་ལ་རྒྱབ་སྐྱོར་བྱེད་མཁན། ད་ལྟ་དུས་ཚོད་ཨེ་འདྲས་དང་གཅིག་ད་ལོ་གཅིག་ཨེ་འདྲས་རོ་ཆ་དུས་ཙམ་པ་ཨ་ནི་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། རང་ཚང་མ་ནད་མེད་ཚེ་རིང་ཡོང་ཞེས་སྨོན་ལམ་ཡོད། རང་ཚོ་ལ་ཡང་གཅིག་བར་ཆད་དང་མ་བྱུང་བར་སྨོན་ལམ་ཡོད། ཨ་ནི་མཉམ་དུ་རི་ཀུ་ཨེ་སི་ཊི་ལ་ཡ་ཆ་ག་རེ་ག་རེ་ལ་ཡ་ཆ་ལབ་ན། ཨ་ནི་ད་ལོ་ལོ་ནང་ཡིན་དུས་ཙམ་པ་ཨ་ནི་གཅིག་ཞོགས་ཀས་ཡར་ར་ཞོགས་ཀས་རང་གི་རང་འདོད་སོང་པ། ཁ་འདོན་བྱུང་ན་ཁ་འདོན་སྐྱོར་ཐུབ་ན་ཡག་པོ་ར། གལ་ཏེ་ཁ་འདོན་སྐྱོར་མ་ཐུབ་ན་ཅིག་སའིཌ་ལ་ནི་ང་ཚོ་ད་མོ་བཱའིལ་ནས་བཏང་ཆ་ན་ཡག་པོ་ར་ཡོད་བསམ་གྱི་འདུག་གལ་སྲིད་ཁ་འདོན་ཤེས་ཀྱི་མེད་ན་ད་ཁ་འདོན་ཤེས་ཀྱི་ཡོད་ན་ཡང་སོ་སོ་ཁ་འདོན་སྐྱོར་ཡ་ར། སྒྲོལ་མ་ཡིན་ན་རེད། ནི་བར་ཆད་ལམ་སེལ་ན་རེད། ད་རེས་ནི་སྐྱོར་ཡ་ར། འོ་དེ་ཡག་པོ་སོང་སོང་། ད་དེ་རིང་ང་ཚོ་ཕ་དེ་ཨ་མ་ཚ་འགྲོ། ཨ་མ་ཚ་འགྲོ། དྷ་རམ་ས་ལ་འགྲོ། དྷ་རམ་ས་ལ་འགྲོ། ཨ་མ་ཚ་འགྲོ། ཨ་ནི་འདི་ཟེར། ཨ་ནི་ཕ་དེ་ཁ་ས། གྲོགས་པོ་མཉམ་འགྲོ་ཡིན་པ། དྷ་རམ་ས་ལ་ལས་ཀ་ཅུང་ཅུང་བྱེད། ཨ་ནི་བྱ་ད་བྱ་བསམ་སོང་། ད་ངས་ཨ་མ་ཐུག་བསམ་སོང་། ཨ་མ་མ་ཐུག་རྒྱུན་རིང་པོ་རེད་སྙིང་རྗེ། ཨ་མ་སེམས་པ་མང་པོ་ཞིག་འདུག་ར། ཨ་ནི་ཁ་ལག་ཡག་པོ་ཟ་གི་ཡོད། བདེ་པོ་ཡིན་པས་ལབ་ཡ་རོ་དང་། སེམས་པ་མང་པོ་ཞིག་དང་འཛིན་དང་། ཨ་མ་སྟོན་ག་རེ་ང་ཕིཊ་ཡིན་ལབ་ཡ་ཞིག་ཨ་མ་ལབ་མེད་ད། ཨ་མ་སར་པ་རའི་ཛི་སྟེར་ད། ཨ་ནི་ང་ཕིཊ་ཡིན། ང་བདེ་པོ་ཡིན་ལབ་ཡ། ཨ་ནི་ཁྱེད་ཚོ་སེ་ལོ་ལེ་སེ་སྟེར་ར། ཨ་ནི་དྷ་རམ་ས་ལ་ལ་ང་དེ་ཞིག་ལས་ཀ་ཅུང་ཅུང་ཞིག་འོ་དེ་མཉམ་དུ་ད་འདུག་སྟངས་དེ་སར་འོ་དེ་ར་རེད། ཨ་ནི་རང་ཚང་མ་བདེ་པོ་དེ་བྱེད་རོགས་བྱེད། ཨ་ནི་འོ་དེ་ར་རེད། ཨ་ནི་ག་ཚོད་ཅིག་ང་ཁ་ལག་བཟོ་དགོས། འདི་དང་འདི། འདི་ངའི་ལག་པ་འདི་ན་ཁ་ར་ཁ་ར་མི་སྟེ་འདི་ཀྲུང་བ་ཀྲུང་བ་ཡོད། གར་ཆ་པ་པ་ག་ཆ་ཀྲུང་བ་ཁ་ཆེ་ལ་དུ་བསམ་པ་འདི་ག་ལ་བཟོ། སྨན་ཁང་པ་ཏི་མ་རག་ལ་ཡོད། སྨན་ཁང་བེན་ཌེཌ་མ་རག་འདུག་ལ། ཨོ་ཨེ་འདི་མ་རེད་ཡ། བེན་ཌེཌ་དང་པ་ཏི་ག་པོ་ཅིག་མ་རེད། འདི་འདི་རེད། ཀྲུང་བ་རེད། གར་ཆ་པ་པ་ག་ཅིག་ཨ་ནི་ངས་གོན་ཡིན་པ། ཁ་སང་ཚང་མ་གོན་ཡོད། གོས་ཆེན་གོན་ཡོད་རེད། ང་གོན་ཡོད་རེད། གཟན་གོན་ཡོད་རེད། སྐོམ་ཆེན་གོན་ཡོད་རེད། ང་ཚང་མ་གོན་ཡོད་རེད། འོ་དེ་རེད། ཨ་ནི་དྷ་རམ་ས་ལ་ནས་ཐུག་ལོ། ཁྱེད་རྣམ་པ་ཚོ་ཚང་མ་བཱའི་བཱའི། བཱའི་བཱའི་མ་རེད་ད། མཉམ་དུ་མཇལ་ཡོང་། ཨོ་ཁེ། ད་ད་ལྟ་ང་དེ་སླེབས་ཡོད་ར། འདི་མེན་པོའིན་ཊི། རྒྱབ་ལོགས་གཅིག་དང་བསྡད་ས་གཅིག་དང་། དེ་ང་མཚམས་མཚམས་འདི་གཉིས་ལ་རེད་ཡ། ད་ང་ནང་འཛུལ་དེ་འོ་ར། དུས་ཚོད་མ་འཁྱོལ་ར་ང་དེ་རང་འདི་ཡོད་དེ། ང་ཚོ་འཁོར་སྐྱོད་ཅིག་ཡོད་དེ་ལ་ཡ། འདི་ལ་ཀི་རིམ་པོ་རོ་ཙི་བྱ་རོ་དང་སོ་སོ་གྲོགས་པོ་མཉམ་དེ་རང་བསྡད་དུ་ཡོད། ད་སྐབས་སྐད་ཆ་རོ་བཤད་གུ་ཡངས་པོ་ཆགས་དུ་འདུག་ཡོད། འདི་འདི་འདི་ད་འདི་ལ་དེ་བོར་འདི་དེ་འདི་དེ་ཀུན་ཆེན་འདི་ད་ང་ཚོ་གྲོགས་པོ་དེ་འདི་རེད། ཨ་ནི་འོ་འདི་རེད། ད་འདི་ལ་ང་ཚོ་ཆོས་གླིང་དགོན་པ་ཟེར་དེ་ཡ། ང་ཚོ་བིར་གི་ཆོས་གླིང་དགོན་པར། ཨ་ནི་སྐོར་ར་རྒྱག་ས་ཡག་པོ་རེད། མཆོད་རྟེན་བརྒྱད་དེ་ཕ་ཡོད། མཆོད་རྟེན་བཞི་བཞི་ཡོད། མཆོད་རྟེན་བརྒྱད་ཡོད་དེ་ལ་ཡ། དཔེ་སྙིང་རྗེ་པོ་རེད། ཕ་ནས་མདུན་ནས་མཐོང་ན་དཔེ་སྙིང་རྗེ་པོ་རེད། འདི་རྒྱབ་ལོགས་ར། འོ་དེ་རེད། ད་དུས་ཚོད་སྐྱེལ་ས་དེ་འདི་རང་རེད། ད་ང་ཚོ་དེ་རྡོ་རྗེ་ཚེ་རིང་སྒུག་དེ་ཀུན་ཆེན་དེ་སླེབས་ས་འདུག་ར། ཨ་ནི་མཉམ་ཁོང་ཚོ་ལི་ར་ནི་འགྲོ་བྱས་པ་དྷ་རམ་ས་ལ་འགྲོ། ཨ་ནི་དྷ་རམ་ས་ལ་ངའི་བི་ལོག་ལི་རེད། དྷ་རམ་ས་ལ་ངའི་སྟོན་གི་དེ་ཞིག་ར། ཀོན་ཊི་ནིའུ། ཨོ་ཁེ། ད་དེ་ཁོང་ཚོ་སླེབས་སོང་། ང་ཚོ་ད་ཚོད་འདི་བསྡད་བསྡད་བསྡད་པ་དེ་སྲིན་མོ་རོ་ཙི། ཨ་འདི་BMW་གྲོགས་པོ་ཅིག Good morning. Good morning ལབ་ཡ། All right. ད་འགྲོ་ང་ཚོ། ཁྱེད་རྣམ་པ་ཚོ་ག་དུས་ན་ག་རི་དང་ར་དེ་སིལ་བེལ་ཊི་ཁྱེད་ཚང་མ་ལ་རྗེས་སུ་ལ། འོ་འདི་བཀྲ་ཤིས་བདེ་ལེགས་མོ་རེད། ཨོ་བཀྲ་ཤིས་བདེ་ལེགས། After long time. After long time. ཚང་མ་བདེ་པོ་ཡིན་ས་རེད། ཨ་ནི་ཚེ་རིང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཆུ་ཚོད་95་ཆ་ལ་ཡང་རྡ་རམ་ས་ལ་ལས་ཀ་དེ་སུ་འགྲོ། ནི་དེ་སུ་ནར་ཅིག་འགྲོ་ཡ་ཡིན་པ། ཡང་ཆ་ལ་ནི་ཀུན་མཁྱེན་པའི་ཡོད་རེད། ཀན་ཀུན་བི་ལོག། ཚང་མ་ལ་མ་བརྗེད་ཡོད་རེད། Fasten passenger seat belt. ལོག་རྒྱུན་རིང་པོ་ཅིག་གནས་པ་རེད་ད། ད་དེ་ལོག་དེ་དེ་ཡག་པོ་བྱུང་ཡོད་ཆ་ལ་རེ་བ་ཡོད། ཚང་མ་རྡ་རམ་ས་ལ་ཊུར་བྱས་བྱས་ལ་ཟེར་ཆུ་ཚང་ལ་མཉམ་དུ་ལས་ཀ་ཡོད་ན་སོ་ནི་མ་རེད་ར། ཚང་མ་དུང་དུང་བྱེད་དགོས། ཡ་ཡ། བཱའི་བཱའི། བཱའི་བཱའི་མར་ད། Welcome back, ཆུ་ཚང་95. Welcome back. Welcome back, ཆུ་ཚང་95. ཨ་ནི་ཁོང་གི་བི་ལོག་གསར་པ་དེ་ལ་ནི་ ཇར་ནི་དེ་དཔེ་ཡག་པོ་ཆགས་ཤག་ར། ད་འགོ་ནས་ཡང་སི་ཊར་ཊིང་བྱེད་ཡོད་རེད་ཡ། རེད་ད་ང་After long time. ཨོ་དེ་རང་ཚོར་རེད། ད་འགོ་ནས་ཅིག་ཡོད་ཨེ་འདི་བི་ཌིའོ་བཟོ་ཡི་ཚོར་རེད། ཡིན་གྱི་ད་ང་སྔོན་མ་འཛོལ་དེ་ར་ཡིན་ནའི་ཅིག་ཚོར་བ་དེ་རང་ལུས་དེ། ཨོ་ཁེ། ཨེ་ཆུ་སང་། སིཊ་བེལ་ཊི་གྱོན། ཨོ་སིཊ་བེལ་ཊི། སིཊ་བེལ་ཊི། དེ་ང་ཚོ་ཨམ་བ་ནི་ཨམ་བ་ནི། Safety first. ང་ཚོ་དེ་ཡོད་ད་རྒྱ་ལུང་པ་ལ་སེམས་ཅན་ཨ་ནི་ད་ང་ཚོ་འགྲོ་དེ་ཡོད་ར། འདི་བེར་ཞེས་བྱར། གནམ་གཤིས་ཡག་པོ་འདུག་ནི་ཟ་ཡ། ཨོ་ཁེ། ཨ་ནི་ཁོང་ཚང་མ་ལ་ངས་ཐེང་ཀིའུ་ལབ་ཡིན་པ། ངས་སཔོར་ཊིང་ཧང་སང་ཡག་པོ་སཔོར་ཊི་བྱས་སོང་། ཐེང་ཀིའུ་ད་དེ་ཡོད་མ། དེ་མ་ང་ཚོ་དཀའ་ངལ་ཆེ་ན་ཁྱོད་རོགས་པ་བྱེད་ན། ཡིན་པ་དེ་ཚོ་most welcome དེ་ཚོ་most welcome ལ་ད་ཡིན་པ་ར་ལ་ཡིན་པ། ད་ལ་ན་དུས་ཚོད་དེ་ལ་ཕན་ཐོགས་ཏུ་སེམས་པ་ཞུ་མ་ཡ། དུས་ཚོད་དེ་ལ་ངས་ཕ་ཕན་ཐོགས་ར། མི་ལ་ག་དུས་སྡུག་པོ་མྱངས་སུ་གང་ཅི་ཧ་གོ་མ། ཧ་ར་ཧ་གོ་མ་ད་མི་རྟག་པ་ར། ཁྱེད་རེ་སུ་ལ་ཡིན་ན་བས། མི་རྟག་པ་རེད། ནས་ད་ཁོ་རང་མུ་ཨམ་ཆ་ཡག་པོ་ཆགས་ཏེ་ཆམ་ད་དེ་སི་ཀའོ་འགྲོ་ཆ་ར་ཡག་པོ་ཆགས། ཨ་ཆ་ཉི་མ་ནས་ནས་ཁ་ལག་པས་ཡག་པོ་ཟ་ཡི་འདུག་ཡ་ད། ད་ཁ་ལག་ཡག་པོ་ཟ་འདུག་རེད། ཁ་ལག་ཡག་པོ་ཟ་འདུག་གཉིད་ཡག་པོ་ཁུག་ད། གཉིད་དཔེ་ཡག་པོ་འདུག་དེ་ང་ད་ལྟ་བུད་མེད་ཟ་འོ་ར། བུད་མེད་དེ་གཉིད་དཔེ་ཡག་པོ་འདུག་དཔེ་ཡག་པོ་རེད་ད། གཅིག་གཉིད་ཁུག་ན་ཡ་ཞུ་གི་བ་དེ་གཉིད་དཔེ་ཡག་པོ་འདུག་དཔེ་ཡག་པོ་ད་གཉིད་ཡག་པོ་ཁུག་རེད། ནི་ལས་ཀ་བྱེད་འོ་ར་ཡ་རེས་དགོས་ར། ཡིན་པ་ར། ད་ལྟ་ཉི་མ་ཆ་ཚང་ནད་ཉོ་བ་འགྲོ་ཡིན་པ། ནད་ཉོ་བ་འགྲོ་ཞེས། ད་ལྟ་ཏིས་ཅིག་ལས་ཀ་མི་འདུག་ད་ལྟ། ཨ་འདི་རེད་ཨ་ནི། ཨ་ནི་ང་རང་འགྲོ་ཡ་ར། ད་28་དྷ་རམ་ས་ལ་འགྲོ་ཡ་ར། ད་དེ་རིང་ང་ཚོ་ཉི་མ་ལཱསི་ཊི་ཤོ་ཡོད་རེད། མཉམ་དུ་འགྲོ་ཡ་ཆ་མེད་འགྲོ་ཡ། རེད་རེད། ད་ཉི་མ་10་15་ཐུག་མ་རེད་ཡ། དྷ་རམ་ས་ལ་འགྲོ་ཡ་མ། ང་ལིར་ད་ཙམ། ལིར་ར་ཧོ་ཤོ། ཀེ་ལས་ཀ་མང་པོ་ཡིན་ན་ང་སྐད་བཏང་འགྲིག་གོ་རེད། ང་འདི་འདི་ཡིན་པ་ར་སྐད་བཏང་སྐད་བཏང་། དེ་མི་སང་ཁ་ཚ་བོ་རོ་ཆ་ན་ཡང་ང་ལ། ཚེ་རིང་ང་ཚོ་གཉིས་ད། ང་ཚོ་གཉིས་ཆ་ལིར་ར་ད་ཀུན་ཏན་གཉིས་ཆ་ལིར་ད། ཚོང་ཆུང་ཆུང་ཞིག་རྒྱག་ཡ་ར་ད་ག་རེ་འགྲོ་གི་མ་ཧ་གོ་མ་ཟེར་ལྟ་གོ་ར། ད་དེ་ཀོ་ཅིག་ལོག་རང་ལ་གོ་ར་ཟེར་ར། རེད་རེད། ད་དེ་དུས་ང་ཚོ་ལིར་རེད་རོགས་པ་རོ། གོ་ན་ཕོན་ནང་འགྲིག་གོ་ར། ཨོ་ཁེ་ཡ་ཡ། ཡ་ཡ། འདམ་འདམ་ར་བིར། ཨོ་ཁེ་ད་ང་ཚོ་ཡིན་དེ་རེད། ཨ་ནི་དྷ་རམ་ས་ལ་འགྲོ་དུས་ར་དྷ་རམ་ས་ལ་ཨ་ནི་དྷ་རམ་ས་ལ་ལ་དེ་གི་ཨ་ནི་བི་ཌིའོ་དེ་སི་རྒྱག་པ་ར། དྷ་རམ་ས་ལ་དེ་སི་ཨེགས་པི་ལོར་བྱེད་པ་ཡང་ཁྱེད་རྣམ་པ་ཚོ་དྷ་རམ་ས་ལ་ཨེགས་ཟེར་ན་དྷ་རམ་ས་ལ་ནས་བྱུང་ངེས་ཉི་མ་ཡང་ཕྱི་རྒྱལ་ལ་འགྲོ་མཁན་མང་པོ་འགྲོ་ཡོད་ར། ཨ་ནི་དེ་སི་ས་ཆ་འདྲ་བོ་དང་ཁོར་ཡུག་དང་ཚང་མ་དེ་སི་སྟེང་འོ་ར་ཁྱེད་རྣམ་པ་ཚང་མ་ཨ་ནི་དྷ་རམ་ས་རང་ཚང་མ་ནི་ལོས་ལོས་ཅིག་བྱེད་རོགས་བྱེད། ད་ག་འགྲོ་འགྲོ་ཅིག་བྱེད་རོགས་བྱེད། ག་དུས་ནས་ཐེངས་པོ་སི་ཊིབ་བཏང་བྱེད་ར། ནེ་གེ་ཊིབ་ཅེས་མ་བཏང་བྱེད། མི་ལ་ཇཇ་ལམ་སང་མ་བྱེད་རོགས་བྱེད་ཟེར་ན་ཡ་ར། རེད་རེད། ད་ཚང་མ་སོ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 ་སྐྱིད་པོ་ཅིག་དེ་སོ་སོ་དཀའ་ལས་རྒྱབ། ཨ་ནི་འོ་དེ་རེད། མི་ངོ་མ་ཤེས་པ་ན་ཨ་ནི་ལམ་སང་ཇཇ་བྱེད་མ་རོགས་སུ་ཡིན་ན་ད། ཨ་ནི་འོ་དེ་རེད། ཨ་ནི། Be happy always. ཨ་ནི་སོ་སོ་ནང་མི་མཉམ་དུ་ཊའིམ་སི་པེན་ཡག་པོ་བྱེད་རོགས་བྱེད། སོ་སོ་གྲོགས་པོ་མཉམ་དུ་ཊའིམ་སི་པེན་བྱེད་རེད། ཨ་ནི་སྐད་ཆ་ཡ་ཟེར་རེད། གལ་ཆེན་པོ་རེད། ཚང་མ་ཚང་མ་གལ་ཆེན་པོ་རེད་ད། མི་ཚེ་གཅིག་ལ་དུས་ཚང་མ་ཚང་མ་ཨིན་བོལབ་ཆགས་དགོས་རེད་ད། མི་ཚེ་གཅིག་ལ་ན་ཚང་མ་གལ་ཆེན་པོ་རེད་ད། ར་ཚང་མ་གལ་ཆེན་པོ་རེད། རེད། མི་ཚེ་འདི་ནང་ལ་གལ་མ་ཆེ་བ་ཅི་ཡོད་མ་རེད། རེད། ཡ་ཡ་ད་ང་ཚོ། ང་དེ་སི་གོ་རེད་དེ། ཨེ་འདྲའི་མང་པོ་ད་དེ་ནས་ཡང་གོ་བ་འདུག་ཨ་ནི་འོ་དེ་རང་རེད། བཱའི་བཱའི། ཨ་ནི་ཀོན་ཊི་ནིའུ་མེང་ལོར་ཐུག་ར་ཁྱེད་རྣམ་པ་ཚང་མ། ཨ་ཡ། ཨོ་ཁེ་ད་ང་ཚོ་ད་ལྟ་གངས་སྐྱིད་ལ་སྟེ་གངས་སྐྱིད་སྨན་རྩིས་ཁང་། འདི་འདུག་ཨ་ནི་གངས་སྐྱིད་དེ་སྟེང་བར་དུ་ར་གངས་སྐྱིད། དེ་ལ་མི་མང་པོ་འགྲོ་དེ་དེ་དང་ཚོ་བོད་པ་ལས་བྱེད་རྣམ་པ་ཚོ། གངས་སྐྱིད་ཡང་ཡག་པོ་རེད་ད་འདི་ལ་ཡང་། འདི་གནས་ཆུང་དགོན་པ་གེ་ཊི་ད། འདི་ལ་ཟ་ཁང་ཡོད་རེད། དེ་འདི་ལ་མི་ཁང་ད། ཁོ་མ་རེད་ཟེར་མོ་རེད། ཏིས་མ་ཤོ། རྒྱབ་ལ་མོ་རེད་དེ། ཨོ་ཁེ་ད་འགྲིག་གོ་ད་འགྲིག་གོ། ཨོ་ཁེ་ད་ད་དྷ་རམ་ས་ལ་སླེབས་སོང་། ཨ་མོ་ཏིས་ཀ་ལེ་ག་ཟེར་ལེ་ལ་ཆུ་ཚོད་གསུམ་འགོར། ཨ་ནི། ང་ཚོ་མོ་ཊ་པར་ཀིང་དེ་བྱས། པད་མ་ཐང་། པད་མ་ཐང་བྱས་ཡོད་ར། དེ་ལ་མོ་ཊ་པར་ཀིང་དེ་ཡོད་རེད། ཨ་ནི་དེ་ལ་སྒོ་ཤེས་རབ་ཟེར། དེ་ལ་ང་ཚོ་རྡ་ས་གི་ཚེ་སྒོ་ཤེས་རབ་ས་དེ་ཡོད་བསམ། ཨ་ནི། འདི་རེད་ད། ཨ་མ་ལ་སར་པ་རའི་ཛི་སྟེར། ཨ་མ་ལ་ཡོད་མོ་ད་ང་དེ་ལ་ཡོད་རེད། དང་པོ་ཉིད་ལ་ང་ཁྲོམ་ས་རེད། ཨ་མ་ཁྲོམ་ས་འགྲོ། ཨ་མ་ཁྲོམ་ས། ཨ་མ་ཡང་ཁྲོམ་ས་ལ་མེད་པ་ཡིན་ན་ཨ་ནི་ང་ནང་ལ་འགྲོ། ཨ་མ་ནང་ལ་ཏིས་ཨ་མ་ནང་ཏིས་ཐག་རིང་པོ་རེད། བག་སུ་རུ་ཆགས་ཡོད་རེད། ཁྲོམ་ས་དེ་མ་ཏིས་ཉེ་བོ་རེད་ཡ། དེར་བག་འགྲོ། ཨ་ནི་ང་ཏུ་གུན་ཏེང་ཆེ་བོ་ར། ཨ་ནི་ཁྱེད་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། ཨ་ནི་གཞན་པ་ཁ་ལོ། ཨ་འདྲེ་ཁོང་ཚོ་གཉིས་དེ་ཡོད། ད་འདི་ལི་གིར། ཨོ་ཁེ། ད་ཨ་མ་ཚོ་ལས་འགྲོ་ར་མ་ཨ་མ་ཚང་མ། ད་དེ་ཚང་མ་ཁ་དམ་ས་ཁྲོམ་ས་གླིང་ལ་ཡོད་ཨེ་འདིར་ལ་གི་ཡོད་སམ་སི་ད། ནི་ཨ་མ་སམ་ས་དེ་བ་ཨ་བ་ལ་ཡོད་ཨ་བ་ལ་ཡོད་མོལ་ཆེན་པོ་ཆེ་བ་དེ་རུམ་ཡོད། ཨ་འདི་འདི་གྲོང་ཆེན་པོ། འདི་ཨ་མ་དེ། ཨ་མ་སུ་བས་ཐེ་ཨ་མ་སུ་མཐོང་ས་ཟེར་གི་དེ་ཨ་མ་མཐོང་ས། འདི་བ་ར་ན། ད་དེ། འདི་ལེན་པས། འོན་ཅི་ཆུང་འགྲོ་ཤག་ག་རེད། ང་རང་ཚོ་ལ་ཁུ། འོན་ཅི་རང་ཚོ་ལ་ཁུ། འོན་ཅི་ཆུང་ཆུང་རང་ཚོ་ལ། ཨ་ནི་ལ་དྭགས་མ། བདེ་བོ། བདེ་བོ་དེ་ཡ། སེམས་ཤུགས་མ་ཆག་ར། ར་ཨ་མ་ཡོད་ད་ར། ཨ་མ་ཡོད། སེམས་ཤུགས་མ་ཆག་ཨ་མ་ཡོད་པ་ཡིན་ད་ལོ། སེམས་ཤུགས་ནམ་ཡང་མ་ཆག་སར་པ་རའི་སི་ཟ། ཡེ་ལ་ཨ་མ་ལ་མེད་ད་ང་དེ་ལི་གི་ལ་མ་ཟ། ལ་མ་ལ་ང་ག་ནས་ག་སུ་རེ་ཅི་ལི་ཟ་ཙི་རིང་གཏོང་ཟ། གཅིག་ད་ཡིན་ད་ཁོ་གཏོང་ཟ། ཅ་ལག་མང་པོ་ལི་འདུག་ཅ་ལག་འདི་སྒམ་ནང་ཏག་ཏག་ཡོད་རེད། ཡང་རྗེས་ལ་ཁོང་ཚོ་ལ་ཆུ་ཚོང་ལས་ཆུ་ཚོང་ལས་སུ་པེ་ཤི་ཏེ་ལ་སུ་རེད། སེམས་ཁྲལ་མེད་སེམས་པ་ཆེན་པོ་ཞིག་ཡ་ལ་འོ་ཟེར། ཨ་ལེ་ཨོ། དེ་སླེ། ཁྱོད་རང་ལ་ས་པོར་ཡོད་ད་ལ་ས་པོར་ཡོད་ན། ཡ་ཡ་ཐེང་ཀིའུ། ལ་ཡོང་རེད། ཡོང་རེད་རྒྱུ་ཡོད་ལ་ཡོང་རེད། ཨ་ལེ་ཡ། ཆུ་ཚང་ག་ཅིག་ཁོང་ཚོ་ནང་མི་ཆ་ཚང་ལྟ་བ་རེད། ཨ་ལེ། དེ་སླེ་ཨ་ཅེ། རེད། ཡ་ད་ང་བི་ཌིའོ་བཟོས་དེ་ད་དེ་ད་བི་ཌིའོ་བཟོས་ལ་ཡ་ཚོ། ཨོ། ཡ། ད་བི་ཌིའོ་བཟོས་བི་ཌིའོ་བཟོས་ཚང་མང་པོ་དཔེ་ལེགས་འདུག་ར། ད་ང་དེ་རིང་བི་ཌིའོ་བཟོས་དེ་རོ། ཨ་ནི་ཁ་ལག་ཟ་འགྲོ་ཨ་མར། ཁ་ལག་དེ་ནང་ཁྱི། ཅི་ཡ་ལ། འགྲོ་མེད་ཁ་ལག་ཟ་འགྲོ་མེད་ཉམ་དུ། ཡ་སི་ཆོག་ར། ཨ་ག་རེ། གོམ་པ་སི་ད། མ་གི་ཨ་མ་ཟ་བ་དེ། མ་གི་ཨ་མ་ཟ་བ་དེ་མ་རེད་ཡ། ཨ་འདི་ང་ཚོ་ཟ་ས་ཡ་དེ་ཟ་ཡ་མིན་ག་རེ། ཇུ་ཏོ་རྐུབ་བཀྱག་ཡ་ཇུ་ཏོ་རྐུབ་བཀྱག་ད་འདྲ་ཅིག་ཟ་ཁང་དུ་ཅིག་བྱ། ནམ་རྒྱུན་ཁོང་ཚོ་ཡོད་མི་འདུག་ད། རེད། ད་ཨ་མ་ཁྲོམ་ས་སྟེང་བ་དེ། དེ་ཨ་མ་ཁྲོམ་ས་ངའི་ཨ་མ་ཁྲོམ་ས་ལ་ཨེ་འདི་རུ་བཙོང་རུ་ཨ་མ་གི་ཡ། ཁ་ལེ་འདི་ལ་ཨན་ཊིག་བྱུ་རུ། ཁ་ལེ་བྱུ་རུ་ལེར་མ་ལ་ཁ་ལེར་རྡོ་རུ་ཛ། ཨོ། ཨེ་འདི་རུ་བཙོང་རུ། ད་འདི་གི་དོན་གོར་ད་ཨ་མ་ཁོ་རང་ཡ། ཟས་སོང་ནང་ཁང་ལ་ཚང་མ་དེ་དོན་གོར། འདི། སྙིང་རྗེ་མོ་སྙིང་རྗེ་མོ་ཡོད་བུ་མོ་ཞིག་ཨ་མ་ཁྲོམ་ས་ངའི་ཁྲོམ་ས་གཅིག་པར་ད་ངའི་ཁྲོམ་ས་ལ་བ་གཅིག་པར། ལས་ཀ་མེད་དུས་ཙམ་པ་ང་ལས་ཀ་མེད་ན་ང་དེ་ལིར་ད་ལས་ཀ་ཡོད་ན་ཡང་ང་རང་ཚ་བའི་དང་ཚ་ལ་བ་བེ་བི་ཟི་ར། འདི་ཁོ་རང་དེ་བི་ཟི་ར་ཞིག་ཨ་མ་ཁྲོམ་ས་དེ་ཡོད་རེད་ཡ། དེ་མོལ་ཆེན་པོ་ཞིག་འདུག་ཌོ་མི་ནོས། ཌོ་མི་ནོས་ཀྱི་འགྲམ་ལ་ཨ་མ་ཁྲོམ་ས་རེད། མེ་ཇིང་རེད་མེ་ཇིང་། འདི་མཉམ་སེཊ་བཙོང་ར། དགོས་མ་རེད། ག་ག། དངོས་གནས་ཁོ་རང་དགོས་མ་རེད། ད་དེ་གི་དགོས་མ་རེད་ལ། ད་དེ་ཁྱོད་རྔན་པ་ཅིག་ལ་ས་མ་གི། རྔན་པ་ཡོད་ད་དགོས་མ་རེད་ཡ། འདི་ཚིག་ལ་རྔན་པ། འདི་ཀ་ལར་ད་དེ་མི་དགོས། ཀ་ལར་དེ་མི་དགོས། ཀ་ལར་དེ་མི་དགོས། ཀ་ལར་དམ། ཀ་ལར་ད་ཀ་ལར་ད། པེན་གུན། རྡོ་རྗེ་ཤོ། པེན་གུན་འདི་དགོས། འདི་ས་རེད་ན། འདི་ས་རེད། འདི་ས་རེད། འདི་ཀ་ལར་སྙིང་རྗེ་མོ་འདུག་ད། ཁྱོད་གདོང་པ་ལེན་པོ་རེད་ཁྱོད་གདོང་པ་དཀར་པོ་ད། ལེན་པོ། སའིཛ་XL། སའིཛ་ཏག་ཏག་ཡོད། ཚེ་རིང་ལ་འདི་མོ་གོ་ལ་ཚེ་རིང་ཀ་ལར་ཞིག་ཀ་ལར་ལ་གེ། འདི་ལ་འདི་གུ་འགྲོ་ད། འདི་ཚེ་རིང་ལ་ཉན་པ་ཡིན། ཚེ་རིང་ཀ་ལར་འདི་དགོས། ང་ཀ་ལར་ག་འདི་ཡོད་ན་ཆོག་ཆོག་རུང་པོ། འདི་འགྲིག་ས་རེད་ཨམ་ཡག་པོ། འདི་མོ་གོ་ལ་ས། ད་རྡོ་རྗེ་ང་རང་ཞིག་གམ། དངོས་གནས་ཁོ་རང་ཆུ་ས་ཨ་མ་གི་རང་ང་ཚོ་ལ་རྔན་པ་སྤྲད་འདི་གིཕ་སྤྲད་དེ་ག་སོ་ཡང་འདི་མོ་གོ་འདི་མོ་གོ་ལ་དེ་ལེན་པོ་ད་མི་འདུག་ད། ལེན་མ་རེད་ཁྱེད་མ་རེད། ས་པོ་ཆེ་མི་ན་ང་ཤེས་ད་ད། ད་དེ་ཆུ་ས་མ་ཡིན་རྔན་པ་ཞིག་ཞིག་ཅེས་ལ་དེ་པ་ནི་ཐུགས་རྗེ་གནང་ད་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལེ། འདི་ག་ལ་ཡང་གོ་དེ་བ་དེ་ནང་དུ། འདི། ང་མོ་ང་མོ། འདི་ག་ལ། ང་མེ་ང་མེ། འདི། ང་མེ་ང་ཡེ་ང་ཡེ་ང་ཡེ། འདི་ཀ་ལར་གཙང་མ་འདུག་དེ། ཀ་ལར་གཙང་མ་འདུག་འདི་ཀ་ལར་ཡག་པོ་རེད། འདི་ཀ་ལར་ཡག་པོ་འདུག་འདི་ལྗང་གུ་དེ་ཡག་པོ་འདུག་ནི་དེ་ཆུ་བཟང་ཨ་མ་གི་ཅེ་ཚོང་ཁང་རེད་དེ། ཚང་མ་གི་ཤོ་རུམ་ཤོ་རུམ། ཚང་མ་གི་ཧ་གོ་བ་རེད། ཡ་ཨ་མ་ཤོ་རུམ། ཨ་མ་ས་རག་ཆགས་པ་རེད་ད་ཡང་སྒམ་འདི་མེད་པ་རེད་དཀོན་མཆོག་ཁ་ལ་ད། རོ་ཛི་རོ་ཛི་འདི་མ་ར་ད་ར། རོ་ཊི་རོ་ཛི། རོ་ཊི་ནས་རོ་ཛི साथ में डाल दो ना ये। ཆ་ལ་བླུགས་ཤོག་ཚང་མ་མཉམ་དུ་བླུགས་ཤོག་རེད། ये इसमें डाल देगा। ཨ་མ་ཅག་དེ་རོ། ཨ་མ་ཅག་དེ་རོ། པེག་བྱས་ཏེ་ཤི་ར། ད་ལྟ་ཁ་ལག་ཟ་ཡ་འགྲོ་ཡ་ཡིན་ཟེར། ཨ་ནི་ཡང་ཆར་པ་འདྲ་བོ་བརྒྱབ་ན་བསམ་ནས་ད་ལྟ་སྐྲ་ཤོག་སྐད་རེད། སྐྲ་ཤོག་འདི་ལམ་པ་ཚང་མ་རེད། འདི་ནང་ལོགས་ལས་ར། འདི་ཨ་མ་དེ་རེད། འདི་འདི་འདི། ཆུ་ཚང་འདི་ཡོད་འདི། The showroom is closed. ད་འགྲོ་མ་གང་ཁ་ལག་ཟ་འགྲོ། ཨོ་ཁེ། ད་ང་ཚོ་དེ་ལ་རྡ་རམ་ས་ལ་ཟ་ཁང་གཅིག་ཡག་པོ་རེད། གོང་ཁེ་པོ་བྱས་ཟ་ཁང་ཁ་ལག་ཡག་པོ། ཁེ་པོ་གང་ཀེ་ལ་ཤི་འགྲོ། ཀེ་ལ་ཟ་ཁང་ཟ་ང་འོ་དེ་ཀེ་ལ་སོ་ཟ་ཁང་དེ་ཡག་པོ་འདུག་སྣུམ་མེད་གི། ནམ་རྒྱུན་ང་ཚོ་འགྲོ་གི་ཡོད། འོ་དེ་ལ་འགྲོ། དེ་མཉམ་དུ་ཨ་མ། ཚང་མ་བཀྲ་ཤིས་བདེ་ལེགས། སེམས་པ་སྐྱིད་པོ་འདུག་ད། ད་སྐྱིད་པོ་འདུག་ང་ཁྱོད་གདོང་པ་མཐོང་ཡ་རག་རེད། སྐྱིད་པོ་དཔེ་འདུག་བྱས་ན་ང་ཁྱོད་ག་རེ་བྱེད་ན་བསམ་ནས། འོ་དེ་ད་ཨ་མ་སེམས་ཁྲལ་བྱེད་རོགས་བྱེད། ང་དེང་ལས་མ་གང་དུ་ཐུ་བ་ལས་ཡང་ཏིས་ལས་ཀ་བྱེད། འོ་དེ་འོ་དེ་ད་ས་འགྲོ། ཨ་མ་དཀོན་མཆོག་གསུམ་རླུང་གི་ཨམ་ཅོག་འགག་མིག་གིས་མཐོང་གི་མི་འདུག་མིག་ཤེལ་ཟེར་ན་པ་ཝར་གསར་པ་ས་མིག་ཤེལ་གསར་པ་ས་ཀྱང་ཉོས། པ་ཝར་ཆེན་པོ་ཆེ། ཁྱེད་མར་ད་ས་སར་ད། ད་ས་ས་ན་འགྲིག་གོ་ད། རྙོག་དྲ་དེ་རྙོག་དྲ་དེ་མ་འཇམ་ན་ད་དགེ་བ་ཡོང་། དཀོན་མཆོག་གསུམ་ང་མ་སྐྱིད་ད། མི་གཞན་པ་ལྟ་མཁན་དེ་ཚོས་མ་སྐྱིད་ད། ད་ཁྱེད་མར། ད་ཚ་ཚར་ད་པཱས་པཱས་པཱས་བཟོ་ཚར། ད་ང་ཚོ་དེ་དེ་ལས་དེ་དེ་དང་། ཡང་ཚང་མར་ད། ང་རྒྱུ་མ། ཨ་མ་ག་ང་། ང་རྒྱུ་མ། རྒྱུ་མ། རྒྱུ་མ། ཨ་ནི་པའོ་ཟེ། ཨ་འདི་ཚེ་རིང་གི་ཐུག་པ། ཡ་ཐུག་པ། ཨ་འདི་ངའི་ཐུག་པ། ཐུག་པ་ཞག་ཅིག་ཡོད་མ་འོ་དེ་དཔེ་ནག་རོ་ཐོག་ཁོས་ཐང་ཚོ་ད་ད་ཁ་ལག་ཟ་ཁང་ཁ་ལག་ཟ་འདི་ལས་སེ། ད་མ་ང་འདི་ཏེས་ཏེ་ཀམ་ནི་གི། ཨ་མ་གི་ཇི་གོ་ཡང་། ཡང་པོ་ལ། ཡག་པོ། ནའི་ཀི་ཝལ་ཊི་ཤར་ནའི་ཀི། ཡག་པོ་འདུག་ཡག་པོ། ཇི་གོ་པེ་ཡང་ད། ཡག་པོ། ཨ་མ་ཡག་པོ་དེ་ཤ་དེ། ཨ་ཁོ་སྙིང་རྗེ་མོ་འདི་ཤ་ཡག་པོ། ད་ང་ཁྱོད་ཡག་པོ་མི་འདུག་རྫུན་མ་རེད་ལབ་ཀྱི་འདུག་ངས་རྫུན་མ་ག་བ་ཉོས་ཀྱི་རེད་ངས། འདི་ཤ་ཡག་པོ། ཤོ་རུམ་རང་ནས་ཉོས་ཡིན་ལབ་ཀྱི། ཁྱེད་རང་གི་སབ་སི་ཀ་རའི་བར་ཅིག་འདུག་འོ་དེའི་ཚོང་ཁང་ནས། ཨ་ལ། གོ་ལ། ཨེམ་ཊི་ལ། ཨ་ལ་ལ། ཡ་མ་ཡི་ཏི་ཏིས་ད་ཉན་པ། ཀམ་པ་ནི། ནའི་ཀི། ཡ་ད་དེ་ནང་ལ། ནའི་ཀི་རེད་ཤག་ནའི་ཀི། ཨ་ནི་ཚོང་དེ་ཡ་མ། མི་འདུག་དེ་རིང་ཚོང་མི་འདུག་ཨ་ལ། དེ་རིང་ཚོང་མི་འདུག་ འདི་ག་ཌོ་ལར་ཡིན་པ་རེད། དོ་ཞག་ཅིག་ཁྱེད་རང་བསྐོས་འདུག་ཡ། ཨོ་ཡ། ཨོ་ཁེ། ད་ང་ཚོ་ད་ག་འགྲོ་ལ་ན། ཇ་ཞིག་བཏུང་། གཙུག་ལག་ཁང་སྐོར་ར་ཅིག་རྒྱབ། ཇ་བལ་བཏུང་། ཨ་ནི་ཇ་ཞིག་བཏུང་། སྐོར་ར་གཙུག་ལག་ཁང་གླིང་སྐོར་ཅིག་རྒྱབ། གླིང་སྐོར་མིན་ས་གཙུག་ལག་ཁང་ནང་ལ་སྐོར་བྱས། ཨ་ནི་ཅང་ཚོ་ལོ་རེད། ཡ་ཡ་ནི་ཨ་མ་མཐོང་བ་སྐྱིད་པོ་བྱུང་སོང་། ཡ་ཡ་ནི། ཚང་མ་ལ་ཐུགས་རྗེ་གནང་། ངའི་བུ་ལ་སེམས་ཤུགས་བྱས་ནས་ཁྱེད་རྣམ་པ་གི་སྒེར་ཐོག་ལ་ཀོལ་བཏང་པ་ཚོ་དཔེ་དགའ་ཚོར་བྱུང་། ཨ་མ་གཅིག་གི་ངོས་ནས་ཁྱེད་ཚང་མར་ཐུགས་རྗེ་ཆེ། བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཡོང་བ་སྨོན་ལམ་ཡོད། ངས་ཞོགས་ཀས་རྟག་པར་འཕྲིན་བཅོལ་བཏང་གི་ཡོད་རེད་བ། ཁྱེད་རྣམ་པ་ཚང་མ་ལ་དོ་སྣང་ངས་མ་འོངས་པ་དོ་སྣང་ངས་འཕྲིན་བཅོལ་བཏང་གི་ཡིན། ཁྱེད་རྣམ་པ་ཚོ་ཨོ་ཅི་ད་ཁྱེད་རྣམ་པ་ཚོ་ཐུགས་རྗེ་གཟིགས། ད་འདི་ག་རེ་ཟེར་ཁོ་སྐད་ཆ་ཚ་རེ་ཚུ་རེ་མེད་པ་བྱས་ར། ཊོ་པིག་འདི་ངའི་བུ་དང་ད་ཁོ་གཉིས་ཀྱི་མིང་བྱང་འདི་ག་དུས་ན་མ་བཞག་རོགས་གྱིས། ཐུགས་རྗེ་ཆེ། ཁྱེད་ཚང་མ་བཀའ་དྲིན་ཆེ། དམིགས་བསལ་གྱི་ངའི་བུ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་མི་མང་ཆེ་གི་སེམས་པ་ནང་ལ་འདོད་ཚུལ་ཅི་ཡོད་རེད། ཨ་ནི་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ལྟ་ནང་སླེབས་ས་ཡིན་ར། ཨ་ནི་ད་དེ་རིང་སྐྱིད་པོ་བྱུང་། གཙོ་བོ་དེ་སོ་སོ་ཁ་ལོར་ད་ཨ་མ་ཐུག་ཡ་རག་སོང་ར། ཨ་མ་ཐུག་ཡ་རག་སོང་། ཨ་ནི་ཨ་མ་གི་བརྙན་པར་ཡག་པོ་དེ་ཚང་པོ་བྱས། ནའི་ཀི་ག་ཅི། ཨ་ནི་ང་རང་ཅ་པལ་ཉོས་ཡིན། ཨ་ནི་དྷ་རམ་ས་ལ་དེ་རིང་དེ་སིག་ཀུ་འགྲོ་བྱུང་སྟེ་ཡ་མ་དེ་སིག་ཨོ་སི་ཡ་མ་འགྲོ་ཡིན་ཡིན་དེ་བཞིན་ར། འོ་དེ་རང་རེད། ཨ་ནི་ད་ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་དེ་རང་མཚམས་བཞག་ར། ཨ་ནི་གཞུག་མ་བརྙན་ཐུང་ཐུག་གི་རེད། བརྙན་ཐུང་ཐུག་ཡོང་། ཨ་ནི་ཁ་ལོ་ར། ཨ་ནི་ཚང་མ་ལོ་རེ་ནས་བྱེད་རོགས་བྱས། ཨ་ནི་གཞུག་མ་བརྙན་ཐུང་མཇལ་ཡོང་། Bye bye, see you soon, next vlog.